Gaga family. Tenzin. Fish. Hi, Gaga family ལབ། A fish. ཕ་ད། Hi, Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་དེ་རིང་རེས་གཟའ་སྤེན་པ་ཡང་བསྟན་འཛིན་དང་ང་གཉིས་ཀྱི་ རེད། འགྲོ་སྟངས། དེ་རིང་ནས་འགོ་ཚུགས་འདུག་དེ་རིང་ནི། ན་ཨི་ཧ་མ། ཨོ་ཀེ། ཀྲུ་ཀྲུ་དང་ཡག་པོ་བཏང་། ཀྲུ་ཀྲུ་ཡག་པོ་བཏང་། ཨ་ནི་ཨ་མ་ག་ག་དེ་བསྟན་འཛིན་ལ་ཨམ་ལེཊ་བཟོ་ཞིག་ར། ཨ་ནི་རྒྱ་རི་ལ་ནི་ཨམ་ལེཊ་བཟོ་རེད། ཨ་ནི་ང་ཨམ་ལེཊ་བཟོ་ཡིན་ར་བསྟན་འཛིན། ཨ་ནི་མ་མི་ཐུགས་རྗེ་གནང་ལབ་ཡིན་པས། མ་མི་དང་ཀེ་ཐུགས་རྗེ་གནང་། དང་ཀེ་མ་མི། ཨོ་ཀེ། ཚེ་རིང་ཀ་ཧྥེ། ཀ་ཧྥེ་ཚེ་རིང་། ཧོ་ཀ་ཧྥེ་ཚེ་རིང་བྱེད་དགོས་རེད་ད། བསྟན་འཛིན་འོ་མ་བཏུང་དགོས་རེད་བ། ཨ་ནི་ང་ཀ་ཧྥེ་བཏུང་དགོས་རེད་བ། ཚེ་རིང་། ཚེ་རིང་། ཝའོ། ཡམ། ཡམ་མི་འདུག་བསྟན་འཛིན་ལ་སྒོ་ང་ཅིག་ཐུག་པ། ཡ། ཡ། ཡམ་མི། ཡམ། སོ་སོ་ས། ཡམ་མི་འདུག་ཨོ་ཁེ། ཡ་དེ་དེ། ད་དུང་ཁ་ལག་སྔ་པོ་ཟ་ར་གོ་ཏོ་ཟེར། ཁ་ལག་དགོང་དག་ཆུ་ཚོད་5་ཕྱེད་ཀ་ཟེར་གི་ཡོད་པ། འདི་བཞིན་གོ་ཏོ་ཟེར། 100. Oh, give me. དེ་ཏུ་གོ་གི། ཨ་ཁུ་དུ་མ་ག་འདི་ང་ཟེར་རེད། འདི་ཁྱེད་རང་ང་ཟེར་རེད་ཡ། ཡ། ང་ཚོ་ཟེར་གི་ཡོད། ཞིམ་པོ་འདུག་འདི་ཀྲུ་ཀྲུ་དང་ཚན་པས། འདི་བཞག་ནི་ད། ཚོ་དེ། འདང་ངོ་ད། ཨོ་ཁེ། ཨ་ནི་ཚང་མ་ལ། དེ་རིང་རེས་གཟའ་སྤེན་པ་ཉིན་མོ་དེ་མུ་མཐུད་ཟེར་གནང་བཞིན་ཡོད། ཨོ་ཁེ། ཝའོ། ཝའོ། Good job. དཔེ་ཡག་པོ་བྱས། ཁོ་ར་ཁོ་ར་ཐུབ་བྱས། ཝའོ། ཞིམ་པོ་འདུག་ཕོག་ཨོ་ཁེ། ད་དུང་ཆ། ད་ང་ནི་ཁ་ས་དེ་ར། ང་ག་དེ་བི་ཌིའོ་ཨེ་ཌིཊ་བྱེད་དེ་ཡིན། Editing ཡིན། Editing ལ་ཁ་རེད། Hi, good morning. Editing. Editing, editing. མ་ཨེ་ཌི་ཊིང་ཡིན། ག་རེ་ག་ལ་ད་ཨེ་ཌི་ཊིང་། ཨེ་ཌི་ཊིང་རེད། ཨེ་ཌི་ཊིང་རེད། ཧང་མ། ཨེ་ཌི་ཊིང་། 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 ཡག་པོ་ལ་ཤིང་མི་འདུག་གོ་ད། ད་ང་ཡ་ད་དེ་རིང་ག་ཅིག་བི་ཌིའོ་ཨོན་བྱས་ལ་དང་པོ་ངས་ལ་ཏིས་ཅིག་འདི་བྱེད་དེ། ཨ་ར་དེ་དེ། Last ending ཏིས་བྱེད་དེ་ཡོད་ར། So yeah. ཨོ་ཁེ། འདི་ཕྱིར་ང་ཚོ་ཡ་ཉིན་གུང་ཁ་ལག་ཟོས་ཡིན། ཡ་ཁེ། དེ་ཚོ་ག་ཅི་མ་མ་ཨ་མ་ག་རེ། ག་སི། ཝ། ཁྲོ་ཙི་ཡིན་པས། ཁོ་ཁྲོ་ཙི། ཨ་མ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 ་ངའི་བུ་འདི་ཆེན་པོ་ཆགས་ཚར་སོང་ད་ཁྲོ་ཙི་ཤི་ངེས་འདི། ཡིན་ད། ཡིན་ད་ཁྲོ་ཙི་ཁྲོ་ཙི་ཤི། ཝ། ཨ་མ་ཨ་མ་ཨེ་འདི་ག་རེ། ཁྲོ་ཙི་ད་ག་རེ། མོག་མོག་ཟ་ཡ་རེད་ང་ཚོ་ར། ཨ་མ། དེ་ཚེ་ག་ཅིག་ཡོད་མ། ག་ཅིག་ཡོད། མོག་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 བཟོས་ཡོད། དེ་འདྲའི་རོགས་པ་བྱེད་ཡོད། ཨ་མ་ག་དེ་འདྲ་ག་རེ་ག་རེ་བཟོས་ཡོད། ཨ་མ་ཅི་ད་ག་ཅི་ད། ཨ་ཤི་སྟ་ཡིན་ན་ཉོ་སྟ། གདོང་པ་གདོང་པ་རེད། བཱའི་བཱའི། ཨ་ཡ་ཆོག་ད་གོ་ཇི་ཏོ་པ་རེ་ཇི་ཏོ་ཅི་ག་ལི་ད། པ་བུ་ཉི་འདྲ་ལ་མ། ཝ་ཝ་ཝ། ཨ་མ་སྙིང་རྗེ་ལ། cute. So cute. ང་གཉིས་ཁ་ལག་མོག་མོག་བཟོས་བསྡད་ཡོད། ཁོ་རང་གི་ལྟད་མོ་ལྟ་དེར་ད། ཁོ་དེ་རིང་ག་ཅིག་བློག་ལྟ་བསྡད་འདུག་ལྟད་མོ་ཆེན་པོ་བསྡད་བསྟན་འཛིན། ག་ཅིག་འདུག་བསྟན་འཛིན་ག་ཅིག་འདུག་འདི་ན། དེ་དང་ཤི་ཁྱ། ཁོ་དེ་རིལ་རྙེད་ཚར་དེ། ཕ་ཅི་ད། ཀུ་ཅི་ཀུ་ཅི། ད་ཆོག་པ་ཡི་དེར་གྲོགས་པོ་སིང་པོ་འདུག་དེ་རིལ་རྙེད་ཚར་དེ་དེ་ཡར་ལངས་མ་ཅིན་ད་ད། བསྟན་འཛིན། ཀུ་ཅི། ཡ་ཡིན་ཅི་ད། ཡ་ཡིན། ཕ་ཅི་ད། ཨ་ཡ་བསྟན་འཛིན་རེད། 3 minutes later. ད་བསྟན་འཛིན་ཁ་ལག་ཟ་ཡ་རེད་ར་མ་མ། མོག་མོག་ཟ་ཡ་རེད། ཌེ་ཌི་ལེ་སུ། ཆུ་ཁྱེར་ལེ་བ་ལོ་རེད་ལོ། ཡོ། ཐུ་ཀྲུང་། མོག་མོག། ས་ལཌ། སུབ། སི་པན། ལེ་རེད། ད་ང་ཚོ་ཉིན་གུང་ཁ་ལག་ཟ་ཡ་ཡིན། དེ་རིང་གཟའ་སྤེན་པ་ར་ནི་ང་ཚོ་ཉིན་གུང་ཁ་ལག་མོག་མོག། As always ཏག་ཏག་གཅིག་པ། ཌེ་ཌི་ཆུ་ལེན་དེ་གཅིག་པ། བསྟན་འཛིན། ཞལ་ལག་མཉེས་པོ་གནང་གོ། གནང་གོ་གནང་གོ། ཨོ། ཡ་ད་ཁ་ལག་ཟ་ཡ་འདི་ལོ་ཚང་མ་ལོ། ཨ་ནི་ཞལ་ལག་མཉེས་པོ་གནང་གོ། ཁྲེབ་ཏོ་ཁྲེབ་ཏོ། Egal. Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་དེ་རིང་ཁ་ལག་ཟ། ང་ཡང་མ་ངེས་ཤག་ཞིག་ང་དཀའ་ལས་ཁག་ཤག་ར། ཨ་ནི་ད་ང་ལས་ཀ་མང་པོ་བྱས་དཀའ་ལས་ཁག་ཤག་ད་ང་ཡིན་པ་ད་ང་ཆོས་ཞི་བ་ཟིན་འདི་ར། ཡང་གཟུགས་པོ་སྤྲིན་ད་ཡིན་ར། ཨ་ནི་སྐྲ་ཅིག་བཟོ། གདོང་པ་བཀྲུ། ད་ཡང་ལས་ཀ་འགྲོ་ཡིན། ཨ་ནི་ག་ག་ན་དེང་སང་ཕ་ངས་དེ་རེད། ཨ་ནི་ག་ག་ན་མོ་མ་ར་མ་ར་བི་ཌིའོ་ཨེ་ཌིཊ་བྱེད་དེ་བྱེད་ར། ཨ་ནི་ངས་དེ་སྟེང་སྟེང་བྱེད་དགོས་ལ་ག་རེ། ཨོ་དེ་ག་ག་གི་དེ་མོག་མོག་དེ་པེ་ཀེ་ཇི་ནང་བཤད་འདུག་ཨ་དེ། ཏུ་ཤེ་ཝའིབ་ལ་ནི། ངས་དེ་གི་ཤེབ་ལ་མེ་སེ་ཇི་བཏང་ཡིན་པ། ཁྱེད་དེ་སྐྱེ་དམན་དེ་རིང་ལས་ཀ་བྱེད་ག་སླེབས་ཀྱི་རེད་པ་ན་ཡིན་པ། ཁོ་ང་མེ་སེ་ཇི་ལས་སོ་དེ་རིང་སྐྱེ་དམན་ལས་ཀ་བྱེད་ག་སླེབས་ཀྱི་མ་རེད་ལབ་སོང་བ། ཨ་ནི་ཁོ་སྐྱེ་དམན་དེ་སྤུ་གུ་ཐུག་ག་འགྲོ་སོང་ལབ་སོང་བ། འདི་བྱས་ནས་མོག་མོག་ནེག་སི་ཊའིམ་ཁྱེར་ཡིན། དེ་བཞག་བཞག་ཡིན་ག་ག་ཨོ་ཁེ། ད་དེ། ཡུ་རོ་མི་ལི་ཡན་ད་ཡིན་པ། ཡུ་རོ་མི་ལི་ཡན་ལེན་ག་འགྲོ། ཡུ་རོ་མི་ལི་ཡན་མི་ལི་ཡན་3-4་ཐོབ་པ་ཡིན་རེད་ད། ལེན་ག་འགྲོ་ཡིན། གའིས། ཨོ་སྐྲ་དེ་ཉག་ས། སྐྲ་དེ་ཡག་པོ་བྱས་སྡོད་དགོས་འདུག་ལ་ཡིན། གའིས། པིས། ནི། ཡུ་རོ་མི་ལི་ཡན་1་ལྟ་ཡིན་པ་དེ་མི་ལི་ཡན་10་ར་ཞིག་དེ་མི་ལི་ཡན་10། མི་ལི་ཡན་10་ཙམ་ར་ཞིག་ད་ང་ལས་ཀ་བྱེད་སར་སླེབས་སོང་། ལས་ཀ་བྱེད་གའིས། ད་དེ་ཚང་མ་སྡོད་དགོས་རེད། ལས་ཀ་བྱེད་སར་སླེབས་སོང་། ཨོ་ཁེ་ག་ཡ་ནི་བི་ཌིའོ་ལྟ་གི་རིགས་ཆེ་ཤོས་མ་རེད། གར་གར་བྱེད་འདུག་གང་མ་རེད་ད་དེ། འདི་ལ་ཡ་ནི་མ་བྱས་རེད། ནག་པོ་ཡ་ནི་མ་བྲིས་ལབ་འདུག་ལན་དེ། འདི་ལ་ཚང་མ་རུལ་ཚང་མ་སྦྱར་བྱས་རེད་ལན་དེ། རེད། ག་ཡ་ནི་ཁོང་ཚོ་མ་ཚེ་ནང་ནས་བར་ཐེ་ལན་ཁྲིད་རེད། བར་ཐེ་གི་དང་ཐེ་ལན་ཁྲིད་རེད། ད་དེ་ནི་མ་དེ། ད་རུལ་མང་པོ་རེད་ལན་དེ། འདི་ལ་རུལ་མང་པོ་རེད་ལན་ད། ད་དེ་རིང་ཡ་ཡོད་འཇོག་དེ་ཡ། ཨོ་ད་དེ་རིང་ཡ་ཡོད་འཇོག་དེ་ཡ། འདི་ངས་ལ་ལཱསི་ལ་བི་ཌིའོ་ལཱསི་བི་ཌིའོ་དེ་ལ་ངས་དེ་ང་ཅིག་ཕྲུ་གུ་ཅིག་འདུག་དེ་ལས་ཀ་བྱེད་མཁན་ཕྲུ་གུ། ང་སློབ་ཕྲུག་འདྲ་བོ་ར། ཁོ་ངའི་བི་ཌིའོ་འདུག་དེ་ངོ་ནམ་རྒྱུན་ནི་ཁོ་ཤི་ད་ཆག་ལས་སྐོར་ལས་ཀ་བྱེད་ཀྱི་རོ། དེ་རིང་ཁོ་གང་ངས་ཤོད་ནི་ག་རེ་ནི་ཧ་མ་སོང་། ཨ་ནི་བ་སླེབས་མ་སོང་། ཨ་ནི་བ་མ་སླེབས་ཙམ་ལ་དེ་ད་ཁོ་དེ་བེ་ཀུམ་ཡ་དེ་མི་ཤིན་སི་ཊོབ་ས་བར་ད་གི་ཁོ་ལས་ཀ་རེད། དེ་རིང་ཁོ་མི་འདུག་ ཁོ་ལས་མི་འདུག་ཤི་ད་ཆ་ག་སེམས་ཟེར་ད། ཤི་ད་ཆ་ག་མ་རེད་ད། ཤི་ད་སྐར་མ་40་སེམས་ཟེར་ད། ཁོ་ལས་བྱས་མི་འདུག་ད་ཁོ་མ་ལས་ན། ད་ང་ནི་མིག་གིས་བྱེད་བར་ད་དེ། ད་ང་སྤུ་གུ་ལས་མ་ད། ད་ང་བྱས་ད་དེ་ལས་ཀ། ཁོ་གང་སུ་གང་འགྲོ་ནི་ངས་ཤོད་ནི་ག་རེ་ན་ཧ་མ། ཨོ་ད་དེང་སང་ང་གཉིས་ནེབ་ཅི་ཡར་ལངས་ར་མ་མ། གདོང་པ་བཀྲུས་ད་ག་ཅི་ཡིན་དེང་སང་ག་ཅི་ཡིན། ཇ་འཐུང་གི་ར། དེང་སང་ད་མ་མི་ཇ་གཅིག་བཏུང་ཀུ་ཊི་བིས་ཀིཊ་གཅིག་ཟ། དེང་སང་ཅོག་ལེ་ཊི་གཅིག་ཟ་བྱས་ར་མ་མ། སུའིས་ཅོག་ལེ་ཊི་སྐད་གྲགས་ཚ་བོ་འདི། ད་འདི་མིང་འདི་ཡག་པོ་བརྩི་དགོས་ད། With Minty. What is Minty? What is ལིན་ཊི་ར་མ་ལིན་ཊི། ལིན་ཊི། ལིན་ཊི་ཅོག་ལེ་ཊི། Wow, so cool. Excited ཟ་གི་ཨེག་སའི་ཊེཌ་ད་སྤུ་གུ་ཅོག་ལེ་ཊི་དགའ་ལ། ག་ཟ་ཡིན་དེ་ས་ག་འདི་ཟ་ཡིན་བིས་ཀིཊ་ཟ་ཡིན་འདི་ཟ་ཡིན། དེ། ཨོ་པན་ཅི། ཡ། ཐོ། ཨ་མོ་ཨེ་འདྲ་ཤུགས་ཆེ་དྲགས་འདི་ཀོ་ས་ས་ཟེར། ཨ་ཤ་ལ། ཨོ་ཀེ། ཡག་པོ་བྱས་ནས་ཡག་པོ་བྱས་ནས་ལངས་ཙམ་མ་མ། ད་ཁ་པི། འདྲེ་ཆུ་ར་མ་འདྲེ་ཆུ་སྟེ། ཨོ། ད་པན་ཅི། ཨ་མ་ག་རེ་བསྟན་ད་ཨ་མ་ལ། ཨོ་ཀེ་ད་ཕ་ཤ། ད་འདི་ཁ་པེ་ཅོག་ལ་འདི་ཁ་པེ། ད་ཤ། ད་བུ་ལུ་འདི་ཡ་ལེ། ཡ། ད་ཉམས་དོ། ཅོག་ལེ་ཟ་ར་ནི་ཁ་ཉམས་དོ། ཡོ་མི། ཡ། ཝུ་ཧུ་ལ་ད། ཅོག་ལེ་དགའ་སྐྱོ། ག་ཚོད་ད་འོ། སུའིས་ཅོག་ལེ་ཊི། སུའིས་ཅོག་ལེ་ཊི། ཨོ། ཕི་ལེ་ཝར་ཚང་མ་ག་ཅི་འདུག་ད། ཨོ་འདྲ་ཟི། ཁྱེད་ཚོ་ག་འདི་ཟ་ཡ་མ། ལུག། འདི་ཟ་ཡ་མ་ག་འདི་ཟ་ཡ། ལུག། Which one you want to eat? ག་འདི་ཟ་གི། This one. ཨ་ཧ་ད་ལེ་ཧོ་འདི་ཟ། ག་ས་ད་མ་སྟོན་ད། ཨ་མ་ཞུ་གུ་ད། Yummy? Yeah. ཨོ། ང་དེ་ཧ་སྟེ་ལྟད་མོ་ལྟ་དུས་བ། ལྟད་མོ་ལྟ་དུས་ཤིང་ནགས་ནང་ལ་ཨ་ནི་ཀ་པལ་ཅིག་འདུག་ར་མི་ཚེ་སྐྱེལ་འདི་དེ་ཤི། ཁོང་ཚོ་མི་འདི་འཛམ་གླིང་ཕྱི་ལོགས་མཐོང་མྱོང་མི་འདུག་ཨ་མིན་ད་ཤིང་ནགས་ཀྱི་ཕྱི་ལོགས་མཐོང་མྱོང་མི་འདུག་ཤིང་ནགས་རང་ལ་མི་ཚེ་སྐྱེལ་འདི་འདུག་ཁོང་ཚོ་ཡ། བེད་ཁོ་ར་ཤིང་ནགས་ནང་ག་རེ་རག་ན་འོ་འདི་ཟེར་དེ་དོགས་ལོ་མེད་སྐྱོན་འདི་ཡ། འོ་འདི་འདྲ་ཞིག་ད་ཁ་ལ་འོར་བེད་ཁོ་ར་ཨོལ་མེན་འགྲོ་ཡ་ཅིག་ཚེ་སྔ་མ་མི་འགྲོ་ཤེ་ཡ། ཨན་ཅིན་དེ་འདི་ཉི་མ་10་འགྲོ་ཤེ་ཡ་ད་ད། ལྟད་མོ་ཆེན་པོ་འདུག་འདི་ཡ། ད་ཁོ་ག་ཅིག་ད་ད་ང་ལྟད་མོ་ད་འདི་ར་དེ་ས་ག་ཅིག་ཡོད་མ། ABC། དེ་ས་ཁོ་ཨེ་གི། A for apple ལ་ད། A B C། ཨོ་ཁེ་ཡིན་ད། ABCD ད། A B C D E F G H I J K L M N O P Q R S T U V W X Y and Z. Now I know my ABC. Next time I want you sing and me. Bravo! Good job, mommy. དཔེ་ཡག་པོ་ལ་མ། ཚེ་རིང་ལ་མ། Okay guys, ཨ་ནི་ད་དེང་སང་ང་གཉིས་ད་ལྟ་ཇ་བཏུང་། ཨ་ནི་དེང་སང་ད་ལྟ་ཏིས ABCD འགྲོ་འདི་ཏིས་སྦྱང་འདི་ཞུ་ཡ་དེ་ལ། ABCD འདི་ཏིས་སྦྱང་། ཨ་ནི་འདི་རྗེས་ལ་ཨ་ནི་ང་ཁོ་མཉམ་དུ་ལ་འདི་ངེད་ལ་ཏིས་རྩེད་མོ་ཅིག་རྩེ་ཚེ་ཡིན་ར། ཨ་ནི་ད་ང་ད་ལྟ་འདི་རྗེས་ད་ང་ཁོ་ལ་ABCD བྲིས་སྟངས་ཏིས་བསླབ་ཡ་ཡིན་ར། ཨ་ནི་སེམས་ཅན་གྱི་མིང་འདྲ་བོ་ད། པི་ལ་ནེཊ་མིང་འདྲ་བོ་ད། མེ་ཏོག་མིང་འདྲ་བོ་ད་འདི་ཏིས་བསླབ་ཀྱི་ཡིན་ར། ཨ་ནི་འདི་རྗེས་ལ་ནི་ང་ཚོ་ག་ལེ་ག་ལེ་ག་ལེ་དེང་སང་ང་གཉིས་ཁ་ལག་ཅིག་ཟ། ཁ་ལག་ཟ་ཟ་ར་ཨ་ནི་དེ་ཞིག་ལྟད་མོ་ཁོ་ལ་ལྟད་མོ་དེ་ཞིག་སྟོན་ད་བ་སྟོན་མར་ལངས་ནས་ཕྱིན་ཡ་ལས་སླ་བོ་སྟོན་མེད་ཉེ་ཡ། ད་འཛམ་འཛམ་འུ་ཐུག་ན་མ་འདུག་ཡ། ཨ་ནི་ཁོ་རྩེད་མོ་རྩེ་ནས་ཡག་པོ་དེ་ཡོད་ཅི་བཏང་གི་ཡ་རྩེད་མོ་མགོ་ཡོད་ཐམ་གོར་ཁོ་ཡ་ཨ་ནི། ཡ་ཨ་ནི་དེ་རྗེས་ལ་ཁ་ལག་ཟ་ཟ་ར་ང་གཉིས་ཀ་ལྟད་མོ་ལྟ་ཕྱིན་ཏེ་ཨ་ནི་དེ་རྗེས་ཉལ་ག་འགྲོ་ཡ་ར་ད་དེ་རིང་བརྙན་ཐུང་དེ་ལ་མཚམས་བཞག་གི་ཡིན་ར། རང་ཅག་རང་ཅག་འདྲ་བོ་རེད་འདི་ལས་མང་ང་རྒྱག་ན་ཡང་རིང་པོ་དཔེ་ཆགས་འདུག་ཡ། བརྙན་ཐུང་དཔེ་རིང་པོ་ཆགས་ཀྱི་འདུག་ཡ་ཨ་ནི་ད་དེང་སང་ང་གཉིས་ད་དེ་རིང་གི་བི་ཌི་ཡོ་འདི་དེར་མཚམས་བཞག་གི་ཡིན། ཨ་ནི་སང་ཉིན་མཇལ་ཡོང་། ཨ་མ་ཚེ་རིང་ལ་ད། Like, comments ལ་ད་ག་འདྲ་ལབ་ལབ། Like, comments, share, comment, subscribe. Subscribe. Yeah, thank you, mommy. ཨ་ནི་ཚང་མ་ལ་བའི། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ཙམ་ཡིན། ཨ་ནི་འདི་ལས་མང་ང་བཟོས་ན་ཨ་ནི་བརྙན་ཐུང་དཔེ་རིང་པོ་ཆགས་ཀྱི་འདུག་དེ་བཞིན་ང་གཉིས་དེ་ལ་མཚམས་བཞག་གི་ཡིན། དེ་རིང་ཨ་ནི་ཚང་མ་ལ་ཚེ་རིང་ལབ་ཨ་མ། ཚེ་རིང་། ཚེ་རིང་ག་ག་ཕེ་མི་ལི་ལབ། ཚེ་རིང་ག་ག་ཕེ་མི་ལི། བའི། པ། བསྟན་འཛིན་ལགས་བོ་ན་དགའ་བོ་ན་དགའ་བོ་ན་དགའ། Family. ལ་བོ་ན་དགའ་བོ་ན་དགའ་བོ་ན་དགའ། དགའ་དགའ་ཕེ་མི་ལི། བུམ། དགའ་བོ་ན་དགའ། དགའ་དགའ་ཕེ་མི་ལི།